འདས་པའི་བདུན་ཕྲག་གཅིག་ལྷག་གི་རིང་ལ་དཔལ་འབྱོར་ཉམས་ཉེས་ཆེན་པོ་འབྱུང་བཞིན་པའི་སི་རི་ལང་ཀ་རྒྱལ་ཁབ་ནང་དུ་མི་དམངས་ཀྱིས་སྲིད་གཞུང་ལ་ངོ་རྒོལ་བྱེད་པའི་ལས་འགུལ་གཞི་རྒྱ་ཆེན་པོ་ལངས་ཡོད་པར་བརྟེན། ད་ལྟ་རྒྱལ་ཁབ་དེ་ལ་ཆབ་སྲིད་ཀྱི་དཀའ་རྙོག་ཆེན་པོ་ཆགས་ནས། གཟའ་འཁོར་སྔོན་མར་སྲིད་འཛིན་ར་ཇ་པག་ས་ལས་གནས་ནས་རྩ་དགོངས་ཞུ་རྒྱུ་ཡི་གསལ་བསྒྲགས་བྱས་ཡོད་པ་མ་ཟད། མ་གཞི་ནས་ཏོག་དབྱིབས་ནད་དུག་དང་སྲིད་གཞུང་གི་ཐབས་ཇུས་ནོར་འཁྲུལ་ཅན་མང་པོ་ཞིག་ལག་ལེན་བསྟར་ཡོད་པའི་ཐོག་དེང་སང་སི་རི་ལང་ཀ་རྒྱལ་ཁབ་ནང་དུ་བཟའ་ཆས་དང་སྨན་རྫས་མི་འདང་བར་མོ་ཊའི་སྣུམ་གྱི་རིན་གོང་ཚད་མཐོན་པོ་འཕར་བ་སོགས་མི་དམངས་ཀྱི་འཚོ་གནས་ལ་དོ་ཕོག་ཚབས་ཆེ་ཐེབས་ཀྱི་ཡོད་པས། ཁ་སང་གྲོས་ཚོགས་ཀྱི་ངོས་ནས་དེ་རིང་རེས་གཟའ་ལྷག་པའི་ཉིན་ལ་སྲིད་འཛིན་གསར་པ་འདེམས་བསྐོ་བྱ་རྒྱུ་གི་གསལ་བསྒྲགས་བྱས་ཡོད་པ་རེད། පාර්ලිමේන්තු මන්ත්‍රී ගරු ඩලස් අලහපෙරුම මැතිතුමා. དེ་ཡང་སྲིད་འཛིན་ལས་ཚབ་ཝི་ཀྲམ་སིང་ཧེ་དང་ཁ་གཏད་ཕྱོགས་ཁག་གི་སྲིད་འཛིན་འོས་མི་དུ་ལ་སི་ཨ་ལ་ཧ་པུ་ར་མ། གཞན་མར་ཁེ་སི་རིང་ལུགས་ཀྱི་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨ་ནུ་ར་ད་སི་ནི་ཡ་ཁི་བཅས་མི་གསུམ་པོ་སྲིད་འཛིན་འོས་མི་ལ་ལངས་རྒྱུ་ཡིན་པ་དང་། གྲོས་ཚོགས་འཐུས་མི་225་ཡིས་རེས་གཟའ་ལྷག་པའི་ཉིན་ལ་གསང་བའི་འོས་ཤོག་འཕེན་པ་ལ་བརྟེན་ནས་འོས་འདེམས་བྱ་རྒྱུ་དང་། དེའི་ནང་དུ་སྲིད་འཛིན་ལས་ཚབ་ཝི་ཀྲམ་སིང་ཧེ་དང་ཁ་གཏད་ཕྱོགས་ཁག་གི་སྲིད་འཛིན་འོས་མི་དུ་ལ་སི་ཨ་ལ་ཧ་པུ་ར་མ་གཉིས་བར་གྱི་འགྲན་རྩོད་ཆེ་ཤོས་ཆགས་རྒྱུ་དང་། ཡང་འོས་མི་གསུམ་པ་དེ་ཨ་ནུ་ར་ད་ས་ནི་ཡ་ཁི་ལ་གྲོས་ཚོགས་ནང་དུ་གདན་གྲངས་གསུམ་གྱི་རྒྱབ་སྐྱོར་ལས་མེད་པ་རེད། འོས་མི་གསུམ་པོའི་ནང་དུ་སུ་ལ་འདེམས་ཐོན་བྱུང་བ་ཡིན་ན་ཡང་། དེང་སྐབས་མི་མང་རྣམས་ཀྱིས་ཁོང་ཁྲོ་སེལ་ཐབས་ཁག་པོ་ཡིན་པས། གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཡོད་ཀྱི་རེད་འདུག། කන්න බොන්න රටක් හදන. འདེམས་ཐོན་བྱུང་བའི་སྲིད་འཛིན་གསར་པ་དེས་སྲིད་འཛིན་ཟུར་པ་ར་ཇ་པག་ས་ལས་ཚབ་ཏུ། རྒྱལ་ཁབ་དེའི་གྲོས་ཚོགས་ལ་སྲིད་འཛིན་གསར་པ་འོས་འདེམས་ཀྱི་ཆ་རྐྱེན་མ་ཚང་བར་དུ། ཆེས་རིང་ན་ཟླ་བ་6་ནས་8་ཙམ་གྱི་རིང་ལ་རྒྱུན་འཁྱོངས་བྱ་རྒྱུ་དང་། 2024་ལོ་ཡི་སྤྱི་ཟླ་11་པའི་ནང་དུ་ཆ་རྐྱེན་ལྟར་སི་རི་ལང་ཀ་ཡི་སྲིད་འཛིན་གསར་པ་འོས་འདེམས་བྱ་རྒྱུ་ཡིན་པ་རེད། སྲིད་འཛིན་ལས་ཚབ་ཝི་ཀྲམ་སིང་ཧེ་གིས་རེས་གཟའ་ཉི་མའི་ཉིན་ལ་སི་རི་ལང་ཀ་རྒྱལ་ཁབ་དེ་ཛ་དྲག་གི་གནས་བབ་ཆགས་ཡོད་པས། མི་རྣམས་ཀྱིས་མཚན་འགྲུལ་བཀག་སྡོམ་བྱ་རྒྱུ་གི་གསལ་བསྒྲགས་བྱས་ཡོད་པ་དང་། ད་ལྟ་སྲིད་འཛིན་ལས་ཚབ་ལ་ངོ་རྒོལ་བྱེད་མཁན་ཇེ་མང་འགྲོ་བཞིན་ཡོད་པ་རེད། We are here today because the president, who is the acting president, Ranil Wickremesinghe. ང་ཚོ་དེ་རིང་འདིར་ཡོང་དོན་གཙོ་བོ་ནི་སྲིད་འཛིན་ལས་ཚབ་ཝི་ཀྲམ་སིང་ཧེ་སྐོར་ལ་རེད། ཁོ་ལ་འོས་ཤོག་གང་ཡང་བླུགས་མེད་པའི་ཐོག་ནས་གྲོས་ཚོགས་འཐུས་མི་ལ་བསྐོ་བཞག་བྱས་འདུག་དེ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད། ཁོ་སྲིད་འཛིན་འོས་མི་རུ་ལངས་ནས་སྲིད་འཛིན་གསར་པ་ལ་བསྡད་པ་ཡིན་ན། དེ་ང་ཚོས་དེ་སྔོན་ངོ་རྒོལ་བྱས་པའི་དམིགས་ཡུལ་དེ་འགྲུབ་ཐུབ་མེད་པའི་རྟགས་རེད། ད་ལན་ང་ཚོས་ངོ་རྒོལ་བྱས་པའི་དམིགས་ཡུལ་གསལ་པོ་ཡིན། ཝི་ཀྲམ་སིང་ཧེ་དེ་སྲིད་འཛིན་གསར་པ་ལ་འདེམས་བསྐོ་བྱེད་མི་ཆོག་ང་ཚོ་ལ་མགྱོགས་པོ་སྲིད་གཞུང་གསར་པ་ཞིག་ཡོད་ཀྱི་རེད། ཆབ་སྲིད་བརྟན་ལྷིང་ཡོང་རྒྱུ་དང་རྒྱལ་སྤྱིའི་མ་དངུལ་རྩ་འཛུགས་དང་འབྲེལ་བ་བྱས་ནས་དཔལ་འབྱོར་ཉམས་ཉེས་དེ་ཐག་གཅོད་བྱ་རྒྱུ་ནི་གལ་གནད་ཆེ་ཤོས་རེད། གྲོས་ཚོགས་ཀྱི་ཚོགས་གཙོ་མ་ཧིན་དཱ་གིས་ད་ལན་གྱི་འོས་འདེམས་དེ་ཕྱི་གསལ་ནང་གསལ་དང་གང་མགྱོགས་མགྱོགས་ལེགས་གྲུབ་ཡོང་རྒྱུ་ཡིན་པ་དང་། མི་དམངས་ཀྱི་ངོས་ནས་ཀྱང་སྲིད་གཞུང་རྩིས་སྤྲོད་རྩིས་ལེན་སྐབས་ལ་རམ་འདེགས་ཆེད་དུ་ཞི་བདེའི་ཁོར་ཡུག་ཞིག་བསྐྲུན་རྒྱུ་ནི་ཧ་ཅང་གལ་ཆེན་ཡིན་པ་རེད་ཅེས་བརྗོད་འདུག། සමාජවාදී ජනරජයේ